ད་འདྲ་བྱས་རེད། ཤོག་ཁེ་དང་གདོང་པ་འདི་ནས་བླུགས་རེད། རྟགས་གསལ་15་ཅིག་བཞག་རེད། ནམ་བར་སུ་ཐོག་ལ་ད་ལྟ། གཞོན་པ་ནང་རྒྱུ་དང་ང་ཚོ་རྟགས་གསལ་རྩེ་རྒྱུ་བྱས་དེ་མི་འདུག་ཁང་པ་ཟེར་བ་ལ་ཚོར་བ་ག་འདྲ་འདུག་ག་ཁང་པ་ཟེར་བ་དེ་དངོས་གནས་དྲི་མ་སྐོར་ཤེས་ཀྱི་འདུག་ཁྱོད་ཁང་པ་ཡག་པོ་ཉོ་འདུག་ད། ཁང་པ་ནང་འདྲ་ཅིག་ཉོ་ན་ག་ཚོད་སྤྲད་རེད་ཁྱོད་ཚང་ལ་ད། ཁང་པ་ཁྲི་50་ཐམ་པ་སྤྲད་ཡིན་པ། རེད། ཨ་ནི་ད་ད་ལོ་མི་ལ་དུས་བཏང་སོང་རེད། ལོ་རྗེས་མ་ཡང་ང་ནས་དུས་ཉལ་ཡ་རེད་ད། ཁྱོད་ཁང་པ་ནི་ཡག་པོ་ཉོ་འདུག་ད། ནངས་མོ་སོང་ལ་ད་ཏག་ཏག་རེད་འདུག་པ། འདི་ད་ར་དུས་གཏོང་བྱས་ནས་ཉོ་བཞག་གི་རེད་མ་གཏོགས་ནི་ཤེས་མ་རེད། ང་ར་དུས་གཏོང་ར་ཤོག་ཀི་རིན་ཉོ་ཚར་ད། དེ་དེ་ད་ར་རེད། ར་གཏོང་ནི་ར་མ་གཏོང་ཉོ་དེ་ལ་ཡག་ཉོ་རྒྱུ་ད། ར་མ་གཏོང་ནི་ཚར་ཚར་རེད། ད་ཡག་ཁྱོད་ཡིན་ནི་བློ་ཁོག་རྫུབ་ཆུང་ད། བློ་ཁོག་དུས་ཆུང་ཤག་ད་ཁ་ཉིན་འགྲིག་རྒྱུར་ད། བྱེད་སྟངས་འདི་བྱེད་ད། ང་ལས་དྲག་སོང་། ཁྱོད་ནང་བྱེད་དུ་ད་ཙི་ཙི་ནི་ཕོ་ཕེ་ཤི་ནལ་འདྲ་བོ་འདུག་ད། ཡ་ཁ་ཉིན་ཅི་བསྟན་ད་དང་པོ། དང་པོ་ཁ་ཉིན་ག་རེ་རེད། ཁྱི་སི་པ། ཁ་ཉིན་ཐོག་ཤུ་ཚུའི་ད་ཕ་རེ་ཤི། པད་མ་ཅི་བསྟན་ད། པད་མ་བདུན་པ་ཆ་རེ་ཤི། ཨུ་ཤུ་ཅི་བསྟན་ད། ཐོག་ཤུ་འདི་གི་ཆུང་ཤུ་འདིར་བྱས་ད་ཨུ་ཤུ་ཅི་བསྟན་ད། ཨུ་ཤུ་ཐོག་ཤུ་དགུ་རེ་ཤི། ཁ་ཉིན་ཡིན་ཟེར་སྡུག་ཤུ་རྨོ་མོ་ཅི་བསྟན་ད། རྨོ་མོ་མོ། རྨོ་མོ་སྡུག་ཤུ་རེ་ཤི། རྨོ་མོ་མོ་དང་མོ་ར་པད་མ་ང་ཅི་བསྟན་ད། འདི་ང་རེད། ང་པ་ཅུ་རེད་ཤག་སྡུག་ཤུ་ཁ་ཉིན་རེད་ཤག་ཁ་ཆེ་ཁ་ཉིན་རེད་ཤག་ཁ་ཆེ་ཁྱོད་རེད། ཡག་པོ་ཅི་ནི་ཨ། ད་དེ་སྒོ་ཡག་པོ་ཅི་ནི་ད། ཨ་ར་ཕ་ནི། ཤུགས་ཆེན་པོ་མ་ནས་མ། ཤུགས་ཆེན་པོ་མ་ནས་པོ་ནི་ཡོང་མ་རེད་ད། ངེས་མ་རེད། འདི་པ་ཐོ་བཅུག་གི་རེད། གདོང་པ་ཁྱེད་ཀྱི་ཁྱེད་ནི་འདི་ཚར་རེད། ད་ནི་ནི་ནི་མ་ནི། གཅིག་གཉིས། གོ། ད་ག་རེ་རེད། ཐོ་སི་གི་ལོ་ཡི་ད་ར། ད་མ། ད་མ་ས་ལེ་ཡོད་ཀྱི། ད་ག་རེ་དེ་དེར་ཀྱི་ཡོད་པར་ག་ནི། དེ་དེ་དེ་དེ། ལ་ལ། མ་ས་རེད། ཏིས་ཀ་མ། འོ་ཡ་ད་འུ་ཤུ་ཨ་ར་གང་ལ་ཤུ། ད་ཁྱེད་མ། ད་ཤི་ད་ལ་ཤུ་ཇོ། ཁ་ནི་ཀའོ་ཆ་ཆ་སི་ད་དེ་རྗེས་ལ་མོ་མོ་ཀའོ་ཆ། ད་ད་འདི་ག་ན་ཀའོ་ག་འདི་འདི་ལ་སྙེ་མ་རུ་ཁོ་འདི་ལ་ས་ང་། ཨ་དེ་ཨ་ར་ཁྲི་མོ་རེད་ཚོགས་འདུག་ཁོ་མ། ཁྲི་མོ་ད། ཨ་ནི་ད་འོར་ད་འོ་ཆེན་པོ་ཡིན་གྱི་ར་ཡིན། ད་རེས་ང་ཡིན་ས་རེད་ཁྱེད་བན་ཅོ། ད་ང་ད་ང་ད་འོ་ད་ད། དྲུག་ང་གསུམ་དྲུག་ང་གསུམ། ང་ད་འོ་ད་རེད་ང་ས་སྐོར་བསྟན་ད་དྲུག་ང་གསུམ། སུའུ་ལུ། ཨ་དྲི་མེད་རེད་ཤག་གནས་ཡིན། གནས་ནི་དྲི་མེད་རེད་ཤག་དཀོན་མཆོག་ཆེ་ང་གནས་ཡ་ཡིན་ས་རེད། ང་ལ་ད་སྙིང་མ་ཞུ། དྲུག་ང་བཞི། དྲུག་ང་བཞི། ད་རེས་ང་རེད་བརྒྱ་ཆ། ཐོབ་ར། ཨ་ནི་ད་ལྟ་ང་ཐོན། ཨ་ནི་ཉི་མ་ཐོན་འགྲོ་ཤོར། ཉི་མ་ཐོན་འགྲོ་ཤོར་ར། དཀོན་མཆོག་ཆེ་མི་ཚ་ལ་ཐེངས་མ་ཐོང་མེད་ད་ཨ་བྲ་གདོང་པ་གང་ཤོར་རེད་ཡ། ས་ལ་མ་རེད་འདི་ཀུན་ལ་ང་ནི། གཅིག་གཉིས་གསུམ། ཨོ་ཁེ་ད་འགྲིག་ད་ད་འགྲིག་ཨ་མ་མ་ཅི་ད་འགྲིག་ཡིན་པ་རེད། ཁྱོད་ལ་ནི་ད། Oh my God. ཡག་པོ་བྱས་ནས་ཟ་གི་རེད་ད་ཀ་ས་ཀ་ས། ད་འདི་ཟ། ད་ཀ་ང་མ་ཀ་མ་ཀ། ཁ་རེ་རྒྱ་མི་གི་ལྟོ་ཡ་ཅི་ཞི་རི་ཞི་ར། ཞི་ཞི་ཀ་ལ་ཆོད། སང་ཉིན་སང་བརྒྱད་བདུན་བརྒྱད་ཐུག་ཤུ་བརྒྱད་རེད་པད་མ། ཡེས་ཀྱི་ང་ལྔ་བ་ཆ་རེད། པད་མ་ལྔ་བ་ཆ་རེད་ཤག་ཁོ་ཤོ་ང་ར་ནི། ཡ་རྨོ་མོ། རྨོ་མོ་བདུན་པ་སྡུག་ཤོས་རེད་ཤག་ཨུ་ཤུ། ཨོ་པད་མ་དངོས་གནས་ནི་ཁ་ནི་ཨུ་ཤུ་བརྗེ་བ་རེད། ཁ་ནི་གཅིག་གཉིས་གསུམ། གནས་ར། ང་རེད་ད། ད་རྨོ་མོ་ཀུ་ཅོ་སོང་ཙི་ཙི་དེ་ཁོ་ར་བཟོ་ཤག་ད་ཁོ་ར་བ་ཨ་ཡི་མོ་ཏོ་ར་བཟོ་དེ་ཡ་ཡི་ཤི་ན་ཚ་བོ་དེ་ཇ་དེ་དེ་ཇ། ཝེ་ཝེ་ཝ། ད་རྨོ་མོ་ཨ་ར་མ་ཅེ་ཅོ་རུ། རྨོ་མོ་ཀུ་ཅོ་ཇ་ཡི། རྨོ་མོ་ཀུ་ཅོ་སོ་ཤི་ན་ཚ་བོ་ཤི་ཇ་ཡི། ཝེ་ཝེ་ཝེ་ཨེ་ཇ་དེ་དེ་ཇ་ཚོ་ཤི། རྨོ་མོ་ཀུ་ཅོ་སོ་ཤི་ཡོད་འདུག་གི་ཅོ། འདི་ཡ་ཡི་ག་ཚོ་འདུག་གི་ཅོ་ཡི་གི་རེད། ཨ་རྨོ་མོ་ཀུ་ཅོ། དོན་པ་ཡ་སོ། ཨ། ཨ་མ་ཡ་ཤི་ན་ཚོ་འདུག་གི་མི་འདི་ག་ཚོ་འདུག་ཨ་མ། ཨ་མ་འདྲེ་ཅིག་གི་ཤི་འདྲེ་ད། ཤི་གོ་ད་གི་འདུག་འདྲེ། གདོན་འདྲེ་དང་གདོན་འདྲེ། གོ་ན་མོ་ཉེ་ནི་ར་ཞི་ལེ་ན་ཁ་ཏོ། ཨ་ནི་ཨ་མ། ཡིན་པ་ཁོ་རང་ཁྱོད་རང་ཁྱོད་རང་བྱས་མོ་ཡ། ལ་ཡ་མར་ད། ཡ་ད་འདི་མགོ་མ་བྱེད་སྐྲ་གང་ཚ་བྱེད། བད་ཁོ་ར་ཨ་མ་བད་ཁོ་ར་ཨ་མ་ལུ་ཡ་མང་ཐ་འདུག་ཨ་མ་ངའི་ཤེས་ར་སུ་བྱེད། དུ་མ་རེད། ཕན་འདྲེ་ས། ག་ཨ་ནི་ཤ་ཉེ་རེད། ཨ་མ་དགོས་ཤིག་ཤེས་ཡོན་དང་པད་མ་རྒྱུ་མ་ཐུབ། ཁྱེད་ཚོ་དུ་མ་ཀ་མ་ཤོད་ད་ཞིབ་ད། ཤ་ནི་གཉིས་པ་ཆ་རེད་ཤོག་ཡ་རྨོ་མོ་ག་རེ་རེད་དོ། ང་རེད། ཨེ་ཀ་རེད། རྨོ་མོ་བརྒྱད་གསུམ་གཅིག་ཨོ་ཤུ། ཐོན་ད། དེ་རིང་ང་ཡིན་ཟེར། བསྟན་ད། ཁྱོད་ཐོ་ཡིན་ཟེར་རེད། ནོ། ཚེ་བརྟན་ད་ཨ་ལོ་རྒྱན། ང་དགུ་ཅན་ཕི་ཐལ་ད། གཉིས་གསུམ་ལྔ། གཉིས་གསུམ་ལྔ། དེ་ཨོ་ཤུ་རེད་ཤག་ད་ཡང་། ཁོ་ཚོ་ནང་མཐོང་ཡོང་མ་ཚང་མ་གཉིས་ཁུར། ད་ཨོ་ཤུ་རེད། དེ་བ་ལ་དེ་ཡག་པོ་བྱིན་ཆེ་ཤ་ད་ཤུགས། ཨོ་ཤུ་མེ་ཀབ་བྱེད་ལོ་དེ་ནོ། སང་ཕྲུག་ལོ་དེ། ད་ད་ད། ད། མ་རེད་མ་རེད། མགོ་ལ་ལེན་དང་མགོ་ལ་མ་ག་ལེ་ག་ལེ་ནས། མ་ལག་པ་ལེན་ཁ་ཆེ། ལག་པ་ཚུར་ལེན། གཅིག་གཉིས་གསུམ། ཨོ་ཁེ། ད་འདི་ཟེར་ར། དཔེ་ཡག་པོ་ད་འདི་ཟེར་མགོ་རྡོག་གི་མ་རེད་ཁ་ཡ་ལང་ད། ད་ལང་ད། ད་མ་མགོ་ཅིག་བཅག་ད། ཏན་ཏན་ཏན་ཏན། མི་བདེ་མོ་འདུག་ངས་རེ་ཆེའུ་མ་རེད་ཡ་ལང་ད་མི་ཅིག་ལྟ་ད་ཚ་ལྟ་ད། ཨོ་ལ་ལ་དངོས་གནས་འཛོམས་པའི་འཛོམས་སྟངས་ཤིག་འཛོམས་པའི་འཛོམས་སྟངས་ཤིག་ང་ནི་འཛོམས་པའི་འདུག་མི་འདུག་ད་འུ་ཤུ་མི་བུ་འདི། མི་བུ་འདི་ཐོག་ལ། ས་ལུ་ཨ་ནི་བཟོ་ཡ་མེད། ཨེ་མ་ཀི་ཏ་ཙི་མ་ཀི་ཏ་ཙི་ཁ་ཏ་ལ་ཨུ་ཨ་ན་ཀི། ལྔ་ལྔ་བཞི་གཉིས་རེད་ཤག་པད་མ་ལྔ་གསུམ་གཉིས་རེད་ཤག་ད་རྨོ་མོ་ཐོབ་སོང་། རྨོ་མོ་གིས་པད་མ་གདོང་པར་ཤོར་ཏེ། པད་མ་གདོང་པར་ཤོར་རེད་ཁོ་མོ། ཨ་ཡ་ད་ང་ཚོ་འདི་ཅན་འདི་དེ་རྩེད་མོ་ཚ་ཚ་སང་འགྲོ་སྦོ་སྦོ་ཅིག་ལོ་དེ། ཨ་ཕ་སྦོ་ཅིག་ཁ་ཅིན། ཁ་ནི། ཡ་ཁ་ནི། ད་ད། ཚང་མ་དེ་དེ་ད། ད་ཡིན་རྨོ་མོ་རེད། པད་མ་འཛོམས་ཚང་མ་རེད། ད་པད་མ་འཛོམས་ཁྱེད་ལ་ཁྱེད་ཚར། ཨ་ནི་ད་ང་ཚ་ཚ་ད་ང་ཚོ་འཛམ་ཤ་ཨ་ནི་ཁྱེད། ཅི་ཡ་ཟེར་ད། ཤེས་ཟེར་ད། ཨེ་ལུས་སི་ལེ། ས་ནུ་རེད། མ། ཧ། གོ་ལ། ཁ་ན་ནམ་མ་ལ་ཤི་ཁ་ཆ། ཕུ་ལ་ཕུ། ནེ། ད་སི་ཊར་ཊི། ནེའོ། ཝ་ད་ཨ་མ་ཚི་ཅི་ལྟ་ད། ཨོ་ཤེ་ན་ལ་ཁེ་རྨོ་མོ་དགེ་དགོན་འགྲོ། ང་ཏིས་ཁྲི་ཚ་ཡིན་ད་ཚང་མ་ཁྲི་ཐུབ་མིན་ད། ད་རེས་མ་ཁྲུ་ངེ་ན་ངེ་ཤུ་གི་ཆི་བར་ཀོ་པ། ཆ་སི་ཏྲ་ཀའོ་ཟང་ཛི་བུ་འདུག་ད། ཁྲི་ཐུབ་མིན་ད་ཀི། ཁྲི་ལ་ཡ་ཀ་ལ་འདི་ད་ཡིན་ན་ཆི་ཁྲི་ཆོག་འདི་ད་བཏང་བ་སི་དེ་ནི་ཁྲི་གོ་རེད། ངས་ནི་ཁ་ཐུག་གོ་ཁྲི་ཡིན་པ། དེ་ནི་རྒྱ་ནི་ཡོང་གི་མི་འདུག་ད། འདི་དུ་ཆེ་བ། ཨ་མ་ལགས་ཚེ་རིང་། རྗེས་མ་གི་བརྙན་ཐུང་མཇལ་ཡོང་། ཚེ་རིང་།